ཨེཌས་ག་ཤེས། ཨེཌས་ན་ཚ་ཤེས། HIV གི་ཕུལ་ཕོམ་ལ། ང་ཁྱི་ཁྱི་ཆི་ད། ང་ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ། ཕྱོགས་བཞི་ལ་འཐོར། ཁྱེད་ག་ས་མཐོང་། ཁྱེད་མཚར་པོ་རེད། ཁྱེད་མཚར་རེད། དུས་ཚོད་ཐུང་ཐུང་འདི་ན་བསམ་བློ་དང་གཉིད་ལམ་ཚང་མ་ཁྱེད་རང་རེད་ཤག་བུ་མོ་ལགས། དངོས་གནས་རང་རེད། དངོས་གནས་རེད། སྐྱོ་བའི་བརྩེ་དུང་འདི་ས་གཅིག་ལ་གནས་ཀྱང་ང་གཉིས་ཐུག་རྒྱུ་ཁག་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ། དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ཁྱེད་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་བར་དུ་ང་ཚོ་ལ་སཔོ་ཊི་བྱེད་པ་ལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་སཔོ་ཊི་དང་འདི་ག་ནང་བཞིན་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ད་རིང་ལོ་གཅིག་ག་ཡིན་ན་ཨ་ལེ་ཨ་མ། འདི་དཀྲུག་མ་འདི་ནོར་སྐད་ཅིག་ཆུ། དུ་ག་ནོར་ཅིག་བལ་ཅིང་ཆུ། ད་རིང་ང་ཚོ་ད་རིང་ང་ཚོ་དཔེ་སྔ་པོ་ང་ཆུ་ཚོད་5་པ་ལ་ནམ་རྒྱུན་དུ་ཞབས་བརྟན་ཡིན་ན་ཡང་ཆུ་ཚོད་4་པ་ལངས་ཀྱི་ཡོད་ར། ད་རིང་ང་ཚོ་མོ་ལངས་ཚར་ཤག་ལས་ཀ་ཨོལ་མོ་སི་ཊི་ལས་ཀ་མང་ཆེ་མོ་ཚར་ཤག་ར་ཡ། ང་རང་ལ་པུ་རི་དང་སབ་ཇི་ཟས་མི་ཤི་ལས་ཀ་མི་འདུག་ཡོ། ཨ་ནི་ཁ་ལོ་དེ། ཨ་ནི་མོ། ཞོགས་པ་ལངས་ད། ཆུ་ཚ་བོ་དང་ཉིན་གུང་གཏོང་དགོས། ང་ཐེངས་དེ་དང་ཨ་ནི་ཡང་འགྲོ་བ་འདུག་ག་ཨེ་ནོ་ཧ་ཁི་ཁི་ག་ལ། ཁི་ག་ལ། ཨ་ནོ་ཁི་ག་ལ་འདྲེ་དཀྲུག་ད། འདྲེ་ངོ་མ་འདྲེ་དཀྲུག་ཁ་ཅིག་ད་འདི་ལས་འདུག་ག་ད་ལྟ་གཙང་མ་བཟོས། ཁ་ཅིག་ཡ་ཐེངས་མ་གསུམ་དཀྲུག་ད། ད་ལྟ་ཐེངས་མ་གཅིག་མ་དཀྲུག་མི་འདུག་ཨོ་ཁྱི་འདྲེ་དེ་ང་ཚོ་ཁྱི་ལ་ཁ་ལག་ཟ་དུས་ཁྱི་འདྲེ་རྗེས་ང་ཚོ་ཨི་ཝིན་ཁྱི་འདྲེ་རྗེས་ང་ཚོ་དཀྲུག་གི་ཡོད་ད། ཆུ་ཚོད་ཞེ་དྲག་ལས་རེད། ད་ང་པུ་རི་རྒྱག་རེད། ཡ་ང་ཚོ་ཁ་ལག་མང་ཆེ་ཚར་ཚར་ཟ་ཞོགས་ཇ། ཞོགས་ཇ་རེད། ཞོགས་ཇ་ཚར་སོང་། ངས་རྗེས་ལ་ཁྱེད་རང་ཚོ་སྟོན་འོང་། འདི་ང་ཚོ་ཁྱི་འདྲེ། ང་ཚོ་ཁྱི་ཁ་ལག་འདི་ན་ཟ་གོ་རེད། ང་ཚོ་ཁྱི་ཡ། ལིམ་བུ་བ་དེ་ལིམ་བུ་ལིམ་བུ། ལིམ་བུ། ད་དེ་ན་ཡ་བྲག་ལོ་ན་ཡ་ལིམ་བུ། ཨོ་ཕི་སི་ན་ཡ། ཨོ་ཡ་ཡ་འགྲོ་བ་ངར་ཤ་ད། ད་ཡ་འགྲོ་ལི་ཀུ་ཅེ་ལེན་ཇི་ཡོད་ས་ད་ཡང་། ལིམ་བུ་གོ་བ་དོ་ས་ལིམ་བུ་གཏོང་ཡ་ཡིན་ས། ཀིང་ཙིང་ཚོ་ལངས་ཚར་ཤག་གློག་འདི་སོག་ད་གློག་སེབ་ཆེ་བ་ཡ། གློག་སེབ་ཆུ་ད། ཨ་མ་གི་གནམ་གཤིས་དང་དཀོན་མཆོག་ཨེ་འདྲ་གི་ལུང་པ་རུ་གནམ་གཤིས་ཡ་ཞོགས་ཀས། ད་རིང་ད་ཞོགས་ཀས་ལངས་ར། སྔོ་ཀོ་ཀ་འགྲོས་ར་ཡ་རྒྱབ་ལོ་ལ། གནམ་གཤིས་ཡོད་རྒྱུ་དེ་ཅ་ག་ད་བྱས་ཅག་ཅག་ར་ད་གནམ་གཤིས་སྐྱིད་བྲལ་ད་ད་འོ། ཨེ་འདྲ་རྒྱུ་དེ། ཨ་མ་དེ་དེ་ཁ་ཕྱེ་རོགས་ཞུ་དང་། ང་ཚོ་མོ། ད་སྐུ་ཞབས་ང་ཚོ་དགེ་བཤེས་ལགས་ཕེབས་རེད་འགྲོ་དོ། དགེ་བཤེས་ལགས་རྣམ་པ་ལ་ད་ང་ཚོ་དེ། ཁ་ལེ་རེད་ཞག་ག་ཁ་ལེ་རེད། ང་ཚོ་མོ་ཐ་ལིང་ལ། ང་ཚོ་མོ་ཞེ་ས་ག་ལ་ད་ང་ཤིང་མེད་དེ་མ། ཨ་ནི། འདི་ཚོ་བསྟན་དེ་རེད་དེ། ད་ད་རིང་གང་གཟབ་གཟབ་ཡག་པོ་ཞིག་ཡིན་ད་ལོ། ང་ཚོ་མོ་ཡིན་དོ། འདི་བསྟན་པས། འདི་བསྟན་ནི། ང་ཚོ་ང་ནི་བོལ། པུ་ར་ལེན་ཚེ། ང་ནི་བོལ་ཕ་དེ་ཡག་ན་རོ་སོང་ཚེ་ང་ཚོ་ཨ་ཞང་གི་ཐའེ་ཝན་ནས་ཁྱེར་སླེབས་རྒྱུ་རེད། ཐའེ་ཝན་ག་རེ་ག་རེ་ཐའེ་ཝན་ར། ཁྱོད་ལེགས་ད་ཐའེ་ཝན་ནས། ག་ནས་ཁྱེར་སླེབས་རྒྱུ་རེད་ནི། འདི་གི་རིང་ཁྱེར་སླེབས་རྒྱུ་རེད། མ་ད། གནམ་གཤིས་སྐྱིད་པ་ལ་ཡེ་ཤེས་ད་རིང་ད། དེ། གནམ་གཤིས་ཡང་སྐྱིད་འདུག་ད། ཨོ་ད་ཞལ་ལག་དེ་ཡང་ཁ་ལག་བེད་དཱལ་བྱེད། ཨ་ལུ་ཕིང་མོག་རོ། པུ་རི་སོས་པ་སོས་པ་རྒྱབ་ཡ། པམ་པར། དེ་བས་ལྗང་གུ། ང་ཚོ་མི་ལ་ཚ་ར་ང་ཚོ་མ། གོ་ད་ག་ལ་ཤ་དང་ར། ཆ་ཤ་ཅི་ཀེན་པོ་གོ་ར། ལང་ཚན་ར། པས་ངས་མི་ཚོ་གཅིག་དྲི་བ་ཞིག་བཏང་དགོས་ར་ཡ། སུ་ཤེས་ཀྱི་ཨ་ཁ་ཚུབ་ནས་སུ་ཤེས་ཀྱི་མེད་ཀྱི་དེ་དམ་ནས་ལན་ག་ངས་གོ་གོ་500་བྱུང་དུ་ཅོ། ཝ་ཊར་ག་ཅིག་ཕོར་མུ་ལ་དེ་ག་རེ། H2O། ཁ་ལ་མེ་ལ་ཤི་རེད། ཨོག་སི་ཇན་ག་ཅིག་ལ་ད། བུ་མོ་ཅིག་ལྟར་ཨོག་སི་ཇན་ག་ཅིག་CO2། མེད་ད་ལ་ད་ནི། ཨོག་སི་ཇན་ནི་CO2་མ་ད། ངས་ལ་ཏིས་པ་དྲི་བ་ག་ཅིག་དྲི་བ་དྲི་ལེ་ཚོ་ཏིས་པ། ཁ་ཚུབ་དེ། དེ་ཁ་ཚུམ་དེ། ཨེཌས་ཀྱི་ཕུལ་ཕོརམ་ལ་ད་AIDS། དང་པོ་ཏིས་གོ་མོ་ལ་ཞིག་500་དེ་ཚོ་འུ་ལུ་མི་དེ་ལ་དེ་གི་དེ་གོ་500་ཞེ་ག་ལ་དེ་མ་ག་ད། ཨེཌས་ཕུལ་ཕོརམ་ལ་ད། ཨེཌས་ག་ཞིག་ཨེཌས་ན་ཚ་ཞིག་HIV་ག་ཅིག་ཕུལ་ཕོརམ་ལ་ད། ང་ཀི་ཁི་ཆི་ད། ན་ཚ་HIV་ཕུལ་ཕོརམ་ལ་ད། ཁ་ཚ་ཏིས་ག་ངས་དྲི་བ་ལན་ད། ཨེཌས་ཕུལ་ཕོརམ་ལ་ད། ཨེཌས། ཨེ་ཁྱོད་ནམ། Immunodeficiency virus syndrome. ངས་རང་ང་ད་ཨ་ནི་སུ་འདྲི་སུ་བ་ལས་ཀོ་མེན་ཊི་བྱེད་ཤེས། Acquired immunodeficiency virus. Syndrome, syndrome. AIDS, not a virus. AIDS syndrome རེད་ཨོ། ང་འདྲི་སི་ཡིན་ལ་སན་ཐང་ཤེས། ཞབས་ཏི་ཡོད་ཀྱི་རོ་མི་འདུག་ཨ་ནི་HIV full form ད་HIV. Human immuno. ང་ད་ང་ལ་HIV virus དེ་ནི་human immuno virus. ཨོ་དེ་རང་ནི་ང་ཡང་ཧུ་HIV full form ལ་ད། HIV མ་ཞིག་ཀེ་ལ་ད་མི་ག་རེ་HIV། हमारा་HIV. ATM ག་ཅིག་full form ལ་ད། ATM. ཨོ་མེན་ATM ག་ཅིག ATM། ATM འོ་ཙེ་ATM པེ་ཤ་དར་ག་ལ་དར་དར་ལ་དར་ག་འདྲི་འོ་དེ། ATM full form ལ་ད། India full form ལ་ད། ཁྱེད་ལ་ད། ང་ཚོ་རེ་ཀ་ཤུ་དེ་ཚེ། ATM full form ལ་ད། ATM full form. ཨ་ཕ་ཁྱོད་ག་རེ་སྦྱང་རྒྱུ་ཡོད་པས། ཤིང་ནས། རིལ་ལ་མང་ཤོས་ལི་དུ་འཇིག་གི། Auto technician machine. Technical ཡིན་རྒྱུ་དེ། Machine auto technician machine. Technical ཡིན་རྒྱུ་དེ། PAN card. UAE full form ལ་ད། U UAE. UAE, your umbrella. UAE. UAE. UAE ག་རེ་ད། ཡུ་རོབ་ཞིག་ལ་རེད། ཡུ་རོབ་ཞིག་ཨི་འགྲོ་གི་ར། EUROPE རེད། UAE དེ་ཁྱེད་ལ་རང་ངོ་མ་ཁྱེད་ལ་ད། United Arabic Emirates. UAE འདི་མ་རུ་ཟེར་གི། ཁ་ཅིག་ཤོར། དེ་ན་མ་ང་ད་མི་འདུག་ཁ་ཤག་སྐད་ཆུང་ཆུང་རྒྱབ་རོགས། དེ་རིང་ཉི་མ་གཅིག་ཨ་རེ་སྐད་ཚ་ལ། བ་རེ། THF ག་ཅིག་full form ལ་ད། THF. Lunch break ཆགས་སོང་། ད་ང་ཚོ་དེ་ཆབ་གང་ལྟ་ནས་བསྟན་པ་པ་ལ་ཞུ་གི་ནས་ཕྱིན། ཞུ་གི་ནས་ཕྱིན་ཆབ་གང་བསྡད་དེ་ཡོད་ད། ང་ཚོ་ད་དེ་མི་སི་ཏྲི་རྙིང་ཤོས་དེ་ལམ་བུ། མི་སི་ཏྲི་ཆེ་ཤོས་ང་ཚོ་པ་ལ་རེད། མི་སི་ཏྲི་མེན་ང་ཚོ་པ་ལ་ད། མི་སི་ཏྲི་ཆེ་ཤོས་སྐོར་ད། དེ་ནས་ནས་ཕྱིན་ད་ཨ་ནི་དེ་འདི་བར་དུ་ང་ཚོ་མཆོད་ཁང་རེད། མཆོད་ཁང་མེན་ཆེན་པོ་སྐོར་བ། མཆོད་ཁང་ཆེན་པོ་སྐོར་རེད། དེ་ནི་མཆོད་ཁང་ཟེར་བའི་འདི་ལ་ཡོད། གསང་སྤྱོད་ཁྲུས་ཁང་། དགེ་བཤེས་ལགས་སྐུ་ཞབས་ག་ནས་ཕར་ད་ག་རང་བཏང་ཆོག་ཅིག་བ་ད་ག་དེ་ལས་སླ་བོ་ཞིག་ཡོད། ད་ག་རང་འགྲོ་ཆོག་ཆོག་ད་ང་ཚོ་པ་ལ་ལུང་ས་ཞིག་ར་ཡ། ད་ང་ཚོ་དེ་ལ་མཆོད་བཤམས་བྱས་ར་ཡ། མཆོད་བཤམས་དེ་ལ་བྱས་ད་ཡོ། ཨ་ནི་པ་ལ་གི་མཆོད་བཤམས་ད་ག་རང་བྱས་ར། ཨ་འདི་གསང་སྤྱོད་ཁྲུས་ཁང་བཟོས་དོ། ཨ་འདི་དྲི་མ་ཁ་ཡི་ར་ཡ། གསང་སྤྱོད་ཁྲུས་ཁང་ཁ་ཤི། གསང་སྤྱོད་སྒོ་ཕྱེ་ད་དེ་དྲི་མ་ཁ་ཡི་ར། ད་ངས་འདི་མ་ཕྱི་ཡིན་ལ་རྩིག་པ་འདི་ག་སོགས་དུ་བླངས་ཚར་དོ། འདི་པཱ་ལགས་རླུང་ཟ་དེར་ད་པཱ་ལགས་ནམ་རྒྱུན་དུ་ད། ཨོ་ད་དེ། ན་ལ་རྡོར་གཅོད། རྡོར་གཅོད་མ་ངའི་ཌི་ཛའིན་ཚོ་འོ་ལེ། ཌི་ཛའིན་མ་བཟོས་ལེ་ངས། ང་ཚོ་མོ་ཌི་ཛའིན་ལྡི་ལི་ལ་འགྲོ། ལྡི་ལི་ལ་འགྲོ་གོ་འགྲོ་མ་སང་ལ། སྣུམ་ཡག་པོ་བྱོས་ཏེ་སྣུམ། སྣུམ་ཡག་པོ་སྐད་ཆུ་ཤོག་པ་ཡག་པོ་ལངས་འདུག་པ་ཅག་སྣུམ་པ་རུ་ལ། གནམ་གཤིས། ཡང་འགྲོ་གི་མོ་ཡི་ཏོ་བཟོས་ས་དགེ་བཤེས་ལགས་ལ། འོ་དེ་བི་ཌིའོ་རྒྱག་ར་མ་སྲིད་པ་ང་རྒྱན་ཏག་ཏག་ཁ་ཆུ་རྒྱག་ཤོག་བྲོ་བ་ཐོས་ཤིག་བྲོ་བ་འདུག་ད་དེ་ཡ། ཅི་ཀེན་ལེ་ད་ཅི་ཀེན། ཞིམ་པོ་རེད། ཅིག་ད། ཅི་ཀེན་ཉོ་དགོས་རེད་ཟེར་ཤིག་ང་ཏིས་ཅན། ཅི་ཀེན་ཉོ་དགོས་ཟེར་ཤིག་ཨོ་མོ་ཀི། Oh my God. སྣུམ་པོ་འགྲོ་དགོས་ཤིག་ཨོ་མོ་ཀི་རུ་ཀི་རུ་ཀི། ཐབས་ཅི་ནི། ཡ། ད་ལབ། ཀྲིག་མོ་དེ། ཀྲིག་མོ་གཉིས་གྲོགས་ཡ་དེ། ཡག་པོ་དཔེ་བྱ་ཞིག་ད། སློབ་གྲྭ་ཀྲིག་མོ་ཨ་ཅེ་དྲི་མ་རོ་བ་སང་དེ་དྲི་པ། ཀྲིག་མོ་ཐོག་ལ་དྲི་མ་དེ་འགྲོ་ག་ལ་ལོ་རྒྱབ་དང་། ཀྲིག་ཞིམ་པོ་ན། མོག་མོག་ནི་མ་རེད། མ་རེད། བ་ཨ་ནི་ཁ་དེ་བ་དྲུག་དང་ནི། བ་ཨ་ནི་གཉིས་དང་། ཡ་མོ་ཀྲིག་མོ་དྲི་མ་ཞིམ་དྲི་ཡ་ཡི་ཤེས། དེ་ག་རེ། སློབ་གྲྭ་ཇི་ཡོད་ཡ། ཨ་མ་ཀེ། ཤུ་ནུ་འདོད་དེ། ཅི་མོ་འདི་ཐུང་ཡོད། ནི་ལག་པ་ཤའུ་ཏ་བ། ཐུང་ནི་ད་ཡི་གིར་གེ། ཨ་ཕར་རྒྱ་ཡོད་རྒྱ། ཨ་ཀེ། འགྲམ་ན་ཤུ་ནི་ཞི་རེད། ཉ་ཉ་འདྲ་པོ་དེ་ཡོད་ནི། Oh my God. ང་ཚོ་ནང་ཞབས་བརྟན་ཞིག་ན་མ་བྱན་ལག་མ་རེད། ཡིན་ཚོ་མ་བྱན་ལག་ཡིན་དང་མ་བྱན་ང་ཚོ་རེད་ལས་ཁྱོད་རང་ག་ཅུང་མ་ཅུང་ཟིག་རེད་ལས་ཉི་མའི་བསྟན་འཛིན་ང་ཚོ་ལ་མུག་པང་ཞིག་དང་ལ་ཞུ་ཡ། ད་ལྟ་ཨ་ནི་འུམ་པར་སུ་ཤི་ལས་མི་འདུག་པེ་པར་དུ་ཡ། སི་ཝིཊ་སི་ཝིཊ་ལས་མི་འདུག་ཡ་འུ་ལི་ར། ཚ་བོ་ཚོ་སོ་ཞུ་ཞུ་ཞུ་སོ། ཁང་ཁ་ཆུ་ཐོན་འགྲོ། ད་ཞབས་བརྟན་གྱི་སྐོར་ཏིས་ལ་ད་ང་ཚོ་མི་ལའོ་མ་རེད། ང་རང་ཚོ་རང་བྱེད་དགོས་ར། གཏོང་ནས་ཅུང་ངས་མི་ལའོ་མ་རེད། ཁ་ལ་སོ་ངས་མི་ལའོ་མ་རེད། ཞེས་རེད་ཚང་མ་དེ། བུ་མོ་ཡོད་མེད་འདྲ་འདྲ་ཡོད་མ་རེད་ལས་དེ། བུ་མོ་ཡོད་མེད་འདྲ་ཡོད་མ་རེད་ལས་དེ་ཀྲིང་མོ་ཡོད་དེ་བུ་མོ་ཡོད་ན་དེ། ནང་ལ་ཀྲིང་མོ་ཡོད་དེ་ཟེར་རེད་དེ། མཐོང་གི་དེ། བུ་མོ་ཡོད་ན། ནང་ལ་ཀྲིང་མོ་ཡོད་དེ་ཟེར་རེད་དེ་ལོ། ཚ། ཡག་པོ་བྱུང་སྟེ་ཀྲིང་མོ་བྱུང་ར། ཨ་ནི་ངེད་ཀྱི་ཅི་ཀེན་དེ་ཏྲེས་ཊི་མ་འདི་ཅི་ཀེན་དེ་སི་པི་དེ། ད་ལོ་ཅི་ཀེན་དེ་ཞིག་ལོ། ཅི་ཀེན་མན་དུར་ཟེར་བ། ངས་མན་དུར་ཟེར་ཡིན། ང་ཚོ་ཁ་ལ་ཚང་ཚང་ཨ་ཙི་མང་པོ་མེད་པ་བྱེད་ར། ཨ་སི་ལེ་མོ་ལ་ཡག་པོ་ཞིག་ཨ་ནི་ཅི་ཀེན་པོ་ཀོ་ར་ཟེར་ཏེ། ཨོ་ད་ཞབས་བརྟན། ད་ཞབས་བརྟན་ཚར་སྟ་ར་ཡ། ཨ་ནི་ཁ་ལོ་རེད། དེ། ལག་མ་བཟོས་ཡིན་ཚང་མ་ཡོ། ཨོ་ད་ད་ལྟ། ཁ་ལོ་ཚང་མ་ཆ་མ་རྒྱག་པ་ཐབ་ཚང་ཆ་མ་རྒྱག་ཡོ། ང་ཚོ་མཆོད་པ་བཞེངས་རྒྱུ་དེ་ཚོ་མཆོད་པ་བཤམས་ཡོད་མ་རེད། ཁ་ཅིག་ལ་ཡང་། མཆོད་པ་བཞེངས་ད་སང་ཉིན་ཞོགས་ཀས་བཤམས་པ་ཡིན་ར། ཁ་ལ་ཡང་སང་ཉིན་བས་རང་ཚོ་ཞབས་བརྟན་རེད་ཡ། ཉི་མ་གཉིས་བཀའ་དྲིན་ནེའུ་ཞབས་བརྟན་རེད་ཡོ། ཨོ་ད་ཞབས་བརྟན་ཚང་ལ་འགྲིག་ཚར་ད་སྙིང་སང་ཇི་ཚར། སང་ཉིན་ད་རིང་ཞབས་བརྟན་ཡ་སང་ཉིན་རང་ཅག་རེད་ཞབས་བརྟན། ཡ་སང་ཉིན་ང་འོ་ལངས་དགོས་རེད། ཡ་ཡ་ཨ་ནི། ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ཚང་མ་ཐུགས་རྗེ་གནང་ཞུ་ལ། ཨ་ནི་དེ་ག་ནང་བཞིན་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལེ་ར་ནི་རྗེས་མ་བརྙན་ཐུང་བྱེད་ཡོང་།